པ་ཀི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མུ་ཤ་རབ་ཀྱིས་ཛ་དྲག་གི་ཁྲིམས་གཞི་དེ་ཕྱིར་འཐེན་བྱས་པའི་ཐོག་ནས། རིང་མིན་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་འདེམས་དེ་དག་ཀྱང་དྲང་བདེན་དང་རང་དབང་ལྡན་པ་ཞིག་ཡོང་རྒྱུའི་ཁས་ལེན་བྱས་ཡོད་པ་རེད། भाइयों और बहनों। པ་ཀི་སི་ཐན་གྱི་སྲིད་འཛིན་སྐུ་ཞབས་པར་ཝེས་མུ་ཤ་རབ་ཀྱིས་ཉེ་ཆར་ཡུལ་དེའི་ཐོག་ལ་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་གནང་ནས་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་སོང་བའི་རྗེས་སུ་མཐའ་མ་ཁྲིམས་གཞི་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་བ་དང་འབྲེལ། རིང་མིན་ལོ་རྗེས་མའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་འདེམས་དེ་དག་ཡང་དྲང་བདེན་དང་རང་དབང་ལྡན་པ་ཞིག་ཡོང་རྒྱུའི་ཁས་ལེན་གནང་ཡོད་པ་རེད། It is my commitment to the entire nation of Pakistan and to its people. ངས་པ་ཀི་སི་ཐན་རྒྱལ་ཁབ་དང་འཛམ་གླིང་ཡོངས་ལ་ཁས་ལེན་བྱེད་རྒྱུར། ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་8་ཉིན་གྱི་འོས་འདེམས་དེ་དག་དུས་ཐོག་དང་། དྲང་བདེན། རང་དབང་ལྡན་པ་ཞིག་ཡོང་བ་བྱེད་རྒྱུ་ཡིན། འོན་ཀྱང་། སྲིད་འཛིན་མུ་ཤ་རབ་ཀྱིས་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས་ཁོང་རང་གི་སྲིད་འཛིན་གྱི་གནས་བབ་དེ་ཁྲིམས་མཐུན་སྲུང་སྐྱོབ་བྱས་པ་དང་། ཛ་དྲག་གི་ཁྲིམས་གཞིར་ངོ་རྒོལ་བྱེད་མཁན་གྱི་ཁྲིམས་དཔོན་རྣམས་བཙན་དབང་གི་ཐོག་ནས་རྒན་ཡོལ་དུ་བཏང་བ་དེ་དག་ཁྲིམས་མཐུན་གཏན་འབེབས་བྱས་པ་སོགས་ཀྱི་བསྒྱུར་བཅོས་དེ་དག་ལ་པ་ཀི་སི་ཐན་གྱི་ཕྱོགས་འགལ་ཚོགས་པ་ཁག་གིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ལྕམ་བེ་ནེ་ཛིར་བྷུ་ཊོ་ཡིས་ཛ་དྲག་ཁྲིམས་གཞི་ཕྱིར་འཐེན་བྱས་པ་དེ་གནས་ཚུལ་བཟང་པོ་ཞིག་ཡིན་ཀྱང་། ཁོང་གི་ཚོགས་པ་དེས་རིང་མིན་རྒྱལ་ཡོངས་འོས་འདེམས་དེ་དག་དྲང་བདེན་ཞིག་ཡོང་མིན་གྱི་ཐད་ལ་ད་ལྟ་ཡང་བློ་དོགས་དང་སེམས་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་མུ་ཤ་རབ་དང་ཁོང་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་པའི་སྟོབས་ཤུགས་ཁག་གིས། རིང་མིན་རྒྱལ་ཡོངས་འོས་འདེམས་དེ་དག་གིས་ཡུལ་འདིའི་ནང་ལ་ཁ་ཆེའི་དྲག་འཐབ་པའི་རྙོག་ཟིང་གི་རྦ་རླབས་ཤིག་འཕྱུར་བཞིན་པ་དེ་དག་ལ་ཁ་གཏད་གདོང་ལེན་བྱེད་ཐུབ་པའི་བདེ་འཇགས་བརྟན་ལྷིང་དང་བར་གནས་ཀྱི་ལངས་ཕྱོགས་འཛིན་མཁན་གྱི་སྲིད་གཞུང་ནུས་ཤུགས་ལྡན་པ་ཞིག་འཛུགས་ཐབས་སུ་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད།